ད་ལྟ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་རྣམ་ཞུ་ནས་འགྲིག་གི་རེད། ད་མེ་མོར་ད་ཨབ་ཌེ་ཊེཌ་དེ་སང་ཉིན་ཐོན་གི་ཡོད་རེད། འདི་དྲ་རྒྱའི་བརྒྱུད་ནས་མངགས་ཡ་ཡོད་རེད། ད་དབྱིན་ཇི་ནང་ཀློག་བདེ་པོ་ཞུ་གི་འདུག་དེ་བྱུང་སོང་ན་ང་ཚོ་ཚང་མས་དམིགས་བསལ་གྱི་གཞོན་པ་ཚོ་གི་སློབ་སྦྱོང་བྱེད་བྱ་དངོས་གནས། དེ་ནས་ད་ཚིག་གཉིས་གསུམ་ཅིག་ཞུ་ཆོག་པ་བྱེད། ད་ལྟ་དེ་ཨ་རིའི་གཞུང་གི་ད་སྲིད་གཞུང་གསར་པ་ཅིག་སླེབས་བསྡད་ཡོད་རེད། ཚང་མས་མ་མཁྱེན་པ་ཡོད་མ་རེད། དེའི་རྗེས་བྱས་ད་སྤྱི་ཡོངས་ནས་ཨ་རིའི་གི་ད་ལྟའི་སྲིད་འཛིན་གསར་པའི་གི་ཅིག་སྲིད་ཇུས་དེ་ད་ཨ་རི་གཙོ་བོ་བཞག་བྱས་སྲིད་ཇུས་ལག་བསྟར་ཅིག་བྱས་བྱས་ང་ཚོའི་ད་རོགས་དངུལ་དེ་བོད་པ་ཙམ་མ་རེད། སྤྱི་ཡོངས་ནས་ད་ལྟ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོས་ད་ལྟ་གོང་དུ་མང་པོ་ཅིག་གིས་གསུངས་གནང་སོང་། ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་ཏེ་དངོས་གནས་ཅིག་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་དང་། གྲོས་ཚོགས་འཐུས་མི་གིས་རྒྱབ་སྐྱོར་བྱེད་བྱས། རོགས་རམ་མང་པོ་ཅིག་གྲོས་ཚོགས་ནས་གཏན་ལ་ཕབ་པའི་བཞག་གི་ཡོད་དུས། འདི་སྔ་ཕྱི་ཅིག་མ་གཏོགས་ང་ཚོ་རོགས་དངུལ་དང་རྒྱབ་སྐྱོར་དེ་གས་མུ་མཐུད་ནས་ད་ང་ཚོ་གནས་ཐུབ་ཡག་གི་སྒང་ལ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་རོགས་རམ་རིགས་གཅིག་གསན་པ་ཡིན་ན་ད་ད་ལྟ་བསྐྱར་གསོ་བྱེད་བྱས་ཁོ་འགྲོ་བསྡད་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་དོ་སྣང་གནང་ཡོད་ན་ད་ལོ་ད་ལྟ་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ད་ལོ་ལྟར་རེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཀྱི་ཡོད་དུས། འདིའི་གི་ཐོག་ལ་ཡ་ཨ་རི་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཅིག་སྤེལ་ཡོད་རེད། དེའི་ནང་ལ་གཙོ་བོ་བོད་ཀྱི་ད་ལྟའི་གི་འཚེ་བ་མེད་པའི་གི་འཐབ་རྩོད་དེ་ཅིག་ཨ་རི་གི་སྲིད་ཇུས་དང་མཐུན་གྱི་ཡོད་པ། ཨ་རི་གི་ཁེ་ཕན་དང་མཐུན་གྱི་ཡོད་པ་དེ་ང་ཚོ་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་ཡིན་དུས་ད་ཚང་མས་གི་ད་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་ཤུགས་སྐྱོན་རོགས་གནང་ཅེས་འབོད་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལན་དེ་ལ་ཡིན་པས་ན་ད་ན་ནིང་ངས་ད་ལྟ་ནིའུ་ཡོག་ནིའུ་ཇར་སི་ཁྱེད་རང་ཚོ་གི་སྐུ་ལས་སྐྱོན་བྱས་ད་ལྟ་དེ། ག་ས་ར་ཐར་ཕོར་རུ་བ་ནིའུ་ཇར་སི་ལ་ཡང་བོད་ཀྱི་རྒྱལ་དར་སྒྲེང་ཡ་དེ་བྱུང་སོང་། ད་ལོ་བའི་ད་ག་ནང་བཞིན་ཁ་སང་དེ་འདྲ་གནང་འདུག་དེ་ཡིན་དུས་དངོས་གནས་དེ་ལ་ཡང་ཐུགས་རྗེ་ཆེ་དང་དེ་གཟི་བརྗིད་རེད་ཅེས་ཞུ་ཡ་ཡིན། དེ་ནས་ད་ལྟ་ཚང་མས་མ་མཁྱེན་པ་ཡོད་མ་རེད། ང་ཚོའི་གི་དྲ་རྒྱ་བརྒྱུད་ནས་ད་ལྟ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་རྣམ་ཞུ་ནས་འགྲིག་གི་རེད། ད་མེ་མོར་ད་ཨབ་ཌེ་ཊེཌ་དེ་སང་ཉིན་ཐོན་གི་ཡོད་རེད། འདི་དྲ་རྒྱའི་བརྒྱུད་ནས་མངགས་ཡ་ཡོད་རེད། ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མི་ལོ་70་རིང་ལ་ཡང་རྒྱ་ནག་དང་མཉམ་དུ་བོད་ཀྱི་དཀའ་རྙོག་སེལ་ཡ་གི་སྒང་ལ་དགོངས་བཞེས་དང་ཨ་ནི་ཅིག་འབད་བརྩོན་ག་རེ་གནང་ཡོད་མེད་འདིའི་སྒང་ལ་ཡང་ད་དབྱིན་ཇི་ནང་ཀློག་བདེ་པོ་ཞུ་གི་འདུག་དེ་བྱུང་སོང་ན་ང་ཚོ་ཚང་མས་དམིགས་བསལ་གྱི་གཞོན་པ་ཚོ་གི་སློབ་སྦྱོང་བྱེད་བྱ་དངོས་གནས་བོད་ཀྱི་འཐབ་རྩོད་དོན་དག་ལ་ང་ཚོ་ཚང་མ་གིས་ལྷག་བསམ་བྱེད་བྱ་དེ་ཕེབས་བསྡད་ཡོད་རེད། ད་ལྟའི་མུ་མཐུད་ནས་ཕྱག་ལས་གནང་གི་ཡོད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ལ་ཡང་ལམ་སྟོན་བཞག་པ་འདི་ང་ཚོ་ཚང་མས་ཀྱིས་ཤེས་པའི་ཐོག་ནས་ཨ་ནི་བསྐྱོད་ཐུབ་ན་ཏན་ཏན་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་གྱི་རེད་བསམ་བྱས། ངས་འདི་ཡིན་དུས་ཡང་བསྐྱར་ཚང་མ་ལ་དྲན་སྐུལ་ཚུལ་དུ་ཕ་མ་མང་པོ་བྱས་སྤེལ་བཞག་གཞོན་སྐྱེས་ཀྱི་ཕ་མ་ཚོ་གི་སྤུ་གུ་ཚོ་ལ་འདི་ཀློག་བཅུག་པ་ནས་དབྱིན་ཇི་ཀློག་བདེ་པོ་ཞེ་དྲག་འདུག་ད་དངོས་གནས་ང་ཚོའི་གི་ལོ་རྒྱུས་ཀྱི་ད་ལྟའི་གི་ལོ་རྒྱུས་ཀྱི་དངོས་གནས་ཅིག་ཕྱོགས་བསྡོམས་ཅིག་འདི་ཆགས་འདུག་ཚང་མས་དོ་སྣང་བྱེད་དགོས་ཞིག་འདུག་ཅེས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།